ལྕགས་རི་རིང་མོའི་ཕྱི་ནང་དང་རྨ་ཀླུང་གཙང་བོའི་སྟོད་སྨད་བར་གསུམ་གྱི་ཡུལ་གྲུ་ཀུན་ཏུ། བོད་ལུགས་ཆེ་བའི་རྒྱལ་གཅེས་རིང་ལུགས་པ་དང་། མཚན་སྙན་གྱི་གྲགས་པ་རབ་ཏུ་འབར་བའི་རྒྱལ་དོན་གནང་སྒོ་མཁས་ཅན། ཀྲུང་གོ་གུང་ཁྲན་ཏང་གི་ལྷག་བསམ་ཟོལ་མེད་ཀྱི་གྲོགས་པོ། ཀྲུང་གོའི་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཁྱད་དུ་འཕགས་པའི་སློབ་དཔོན། པཎ་ཆེན་སྐུ་ཕྲེང་10་པ་བཅས་ཡིན་པས། པཎ་ཆེན་ཨེར་ཏེ་ནི་ཆོས་ཀྱི་རྒྱལ་མཚན་མཆོག་རེ་ཞིག་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པར་མྱ་ངན་ཞུ་བ་དང་། ཁོང་གི་སྐུ་ཚེ་གང་བོ་མེ་ལྟར་འབར་བའི་མཛད་པ་འཕྲིན་ལས་མཆོག་སྙིང་དབུས་ནས་དྲན་གསོ་ཞུ། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་ནི། 1938་ལོའི་ཟླ་2་པའི་ཚེས་3་ཉིན། མཚོ་སྔོན་ཞིང་ཆེན་ཞུན་ཧྭ་རྫོང་བིས་མདོ་ཞང་གི་མ་རུ་སྡེ་བའི་བོད་རིགས་སོ་ནམ་པའི་དུད་ཚང་ཞིག་ནས་འཁྲུངས་ཤིང་། མཚན་མགོན་པོ་ཚེ་རིང་གྲགས། པཎ་ཆེན་སྐུ་ཕྲེང་9་པ་རེ་ཞིག་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་རྗེས། པཎ་ཆེན་མཁན་པོ་གྲོས་ཚོགས་ཀྱི་བཀའ་མངགས་ལྟར། 1941་ལོའི་བཀྲ་ཤིས་ཚེས་བཟང་ལ་ཆོས་ལུགས་ཀྱི་ཆོ་ག་མཛད་དེ། མགོན་པོ་ཚེ་བརྟན་མཆོག་པཎ་ཆེན་སྐུ་ཕྲེང་9་པའི་ཡང་སྲིད་དུ་ངོས་བཟུང་ཞིང་། 1944་ལོར་སྐུ་འབུམ་བྱམས་པ་གླིང་དུ་གདན་འདྲེན་ཞུས་པར་མ་ཟད། པཎ་ཆེན་མཁན་པོ་གྲོས་ཚོགས་ཀྱིས་རྒྱལ་དམངས་སྲིད་གཞུང་ལ་ཆོག་མཆན་འགོད་པའི་སྙན་ཞུ་ཕུལ། རྒྱལ་དམངས་སྲིད་གཞུང་གི་ཙུང་ཐུང་ཚ་མ་ལི་ཙུང་རིན་གྱིས། 1949་ལོའི་ཟླ་6་པའི་ཚེས་3་ཉིན་བཀའ་ཤོག་གནང་སྟེ། མགོན་པོ་ཚེ་བརྟན་མཆོག་པཎ་ཆེན་སྐུ་ཕྲེང་10་པར་མཚན་གནང་ཞིང་། ལོ་དེའི་ཟླ་8་པའི་ཚེས་10་ཉིན། སོག་བོད་ལྷན་ཁང་གི་ཨུ་ཡོན་ཀྲང་ཀོན་ཅི་ཡིས་ཆེད་དུ་བསྐོ་མངགས་མཛད་དེ། སྐུ་འབུམ་བྱམས་པ་གླིང་ནས་པཎ་ཆེན་སྐུ་ཕྲེང་10་པ་གསེར་ཁྲིར་འགོད་པའི་མཛད་སྒོར་འགོ་འཛིན་བྱེད་དུ་བཅུག 1949་ལོའི་ཟླ་10་པའི་ཚེས་1་ཉིན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་མ་ཐག་པཎ་ཆེན་རིན་པོ་ཆེ་མཆོག་གིས་མའོ་ཀྲུའུ་ཞི་དང་ཀྲོའུ་ཙུང་སི་ལིན་ལ་གློག་འཕྲིན་བཏང་ནས། མི་དམངས་སྲིད་གཞུང་ལ་གོང་བཀུར་དང་། བོད་ལྗོངས་སྔ་མོ་ནས་བཅིངས་འགྲོལ་བྱེད་རྒྱུའི་ཐུགས་རེ་དང་བཅས་ཏེ། རྟེན་འབྲེལ་ཞུས་ཤིང་། མེས་རྒྱལ་གྱི་གོང་བུ་གཅིག་གྱུར་ལ་སྟོབས་ཤུགས་འདོན་རྒྱུའི་ཐུགས་ནན་བསྟན། 1951་ལོའི་ཟླ་4་པའི་ནང་པཎ་ཆེན་རིན་པོ་ཆེ་མཆོག་གིས། པཎ་ཆེན་མཁན་པོ་གྲོས་ཚོགས་ཀྱི་གཙོ་ཤུགས་ཁྲིད་དེ་ཆེད་དུ་པེ་ཅིན་ལ་ཕེབས་ནས། མའོ་ཀྲུའུ་ཞི་ལ་གུས་འདུད་ཞུ་བ་དང་། ཀྲུང་དབྱང་མི་དམངས་སྲིད་གཞུང་དང་བོད་ལྗོངས་ས་གནས་སྲིད་གཞུང་སྔོན་མ་གཉིས་ཀྱིས། བོད་ལྗོངས་བཅིངས་འགྲོལ་སྐོར་གྱི་གྲོས་མོལ་བྱེད་པར་ཧུར་བརྩོན་ཆེན་པོས་རྒྱབ་སྐྱོར་དང་སྐུལ་འདེད་མཛད། 1951་ལོའི་ཟླ་5་པའི་ཚེས་23་ཉིན། བོད་ལྗོངས་ཞི་བའི་བཅིངས་འགྲོལ་སྐོར་གྱི་གྲོས་ཆོད་ལ་མིང་རྟགས་བཀོད་རྗེས། པཎ་ཆེན་རིན་པོ་ཆེ་མཆོག་དང་པཎ་ཆེན་མཁན་པོ་གྲོས་ཚོགས་ཀྱིས་གློག་འཕྲིན་བཏང་སྟེ་དགའ་སྟོན་རྟེན་འབྲེལ་ཞུས། ཟླ་5་པའི་ཚེས་24་ཉིན་གྱི་དགོང་མོར། མའོ་ཀྲུའུ་ཞི་གིས་གསོལ་སྟོན་རྒྱ་ཆེན་བཤམས་ནས། བོད་ལྗོངས་ཞི་བའི་བཅིངས་འགྲོལ་སྐོར་གྱི་གྲོས་ཆོད་ལ་རྟེན་འབྲེལ་ཞུས། པཎ་ཆེན་རིན་པོ་ཆེ་མཆོག་དང་ང་ཕོད་ངག་དབང་འཇིགས་མེད་གསོལ་སྟོན་དུ་ཕེབས་ཤིང་། རིན་པོ་ཆེ་ཁོང་གིས་མེས་རྒྱལ་གྱི་གཅིག་གྱུར་དང་བོད་ལྗོངས་ནང་ཁུལ་གྱི་མཐུན་སྒྲིལ་ལ་ཧུར་བརྩོན་རང་འགུལ་གྱི་དགོངས་པ་ཡོངས་སུ་མཚོན་ཡོད། ལོ་དེའི་ཟླ་12་པའི་ཚེས་19་ཉིན། པཎ་ཆེན་རིན་པོ་ཆེ་ཁོང་ཚང་མཚོ་སྔོན་ནས་ཟླ་ངོ་5་དང་ཕྱེད་ཀའི་སྐུ་ངལ་གསོས་ཏེ། ཚེས་28་ཉིན་ལྷ་སར་བྱོན། བོད་ལྗོངས་ས་གནས་སྲིད་གཞུང་དང་ལས་རིགས་ཁག་གི་མང་ཚོགས་ཀྱིས་དགའ་བསུ་གཟབ་རྒྱས་ཤིག་ཞུས། བཀྲ་ཤིས་པའི་ཉིན་དེར་རྩེ་པོ་ཏ་ལ་ནས་ཁོང་ཚང་དང་རྒྱལ་བ་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་གཉིས་ལོ་རྒྱུས་རང་བཞིན་གྱི་མཇལ་འཕྲད་གནང་། ཟླ་6་པའི་ཚེས་23་ཉིན། པཎ་ཆེན་རིན་པོ་ཆེ་མཆོག་ཁོང་གི་གདན་ས་གཞིས་ཀ་རྩེ་བཀྲ་ཤིས་ལྷུན་དགོན་དུ་ཕེབས། 1954་ལོའི་ཟླ་9་པའི་ནང་ཁོང་དང་རྒྱལ་བ་རིན་པོ་ཆེ་མཆོག་གཉིས་མཉམ་དུ་པེ་ཅིན་དུ་ཕེབས་ཏེ། རྒྱལ་ཡོངས་དམངས་འཐུས་ཚོགས་ཆེན་སྐབས་དང་པོའི་གྲོས་ཚོགས་ཐེངས་དང་པོར་ཞུགས། ཆེན་རིན་པོ་ཆེ་མཆོག་རྒྱལ་ཡོངས་དམངས་ཆེན་རྒྱུན་ལས་ཨུ་ཡོན་ལྷན་ཁང་གི་རྒྱུན་ལས་ཨུ་ཡོན་དང་། རྒྱལ་ཡོངས་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པར་འདེམས་བསྐོ་བྱས། 1955ལོའི་ཟླ་3པ་ནས་7པའི་བར། རྒྱལ་བ་པཎ་ཆེན་རིན་པོ་ཆེ་རྣམ་གཉིས་འཁོར་དང་བཅས་པ་ཐེན་ཅིན་དང་ཧྲང་ཧའེ། ཧང་ཀྲུའུ། ཨན་ཧྲན། ཧྲིན་དབྱང་། ཧ་ཨར་པིན་སོགས་གྲོང་ཁྱེར་དུ་ཕེབས་ཏེ་གཟིགས་མོར་འཚམས་འདྲི་མཛད་ཅིང་། ས་གནས་དེ་དག་གི་ཏང་སྲིད་འགོ་ཁྲིད་པ་དང་རིགས་སོ་སོའི་མི་མང་གི་ལྷག་བསམ་འཁོལ་བའི་དགའ་བསུ་ཐོབ། 1956ལོའི་ཟླ་4པའི་ནང་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་པ་དང་། པཎ་ཆེན་རིན་པོ་ཆེ་མཆོག་ཀྲུའུ་རེན་ཨུ་ཡོན་གཞོན་པ་དང་པོར་བདམས། ཁོང་གིས་འགོ་ཚུགས་པའི་ཚོགས་ཆེན་སྟེང་གསུང་བཤད་གལ་ཆེན་མཛད་དེ། ཁོང་གིས་རྒྱལ་གཅེས་དང་མཐུན་སྒྲིལ་མདུན་སྐྱོད་བཅས་ཀྱི་དར་ཆ་མཐོ་རུ་བསྒྲེང་རྒྱུ་ཐུགས་སུ་བཏགས་ཏེ། མེས་རྒྱལ་གཅིག་གྱུར་དང་བོད་ལྗོངས་མི་དམངས་ཀྱི་བདེ་སྐྱིད་ཆེད་སྟོབས་ཤུགས་འབུལ་རྒྱུའི་དགོངས་པ་བསྟན། 1956ལོའི་ཟླ་11པའི་ནང་རྒྱ་གར་སྲིད་གཞུང་གིས་གདན་འདྲེན་ཞུས་པ་ལྟར། རྒྱལ་བ་པཎ་ཆེན་རྣམ་གཉིས་མཉམ་དུ་རྒྱ་གར་ལ་ཕེབས་ཏེ། སངས་རྒྱས་མྱ་ངན་ལས་འདས་ནས་ལོ་འཁོར་2500ལོན་པར་རྗེས་དྲན་ཆོས་འཁོར་བསྐོར་བའི་བྱ་འགུལ་ལ་ཞུགས། རྒྱ་གར་དུ་བཞུགས་སྐབས་པཎ་ཆེན་རིན་པོ་ཆེ་མཆོག་གིས་གནས་ཡུལ་གང་ཞིག་ནས་ཀྱང་ཀྲུང་གོ་དང་རྒྱ་གར་གཉིས་དང་རྒྱལ་ཁབ་གཉིས་ཀྱི་མི་དམངས་བར་གྱི་སྲོལ་རྒྱུན་མཛའ་བརྩེ་གཟེངས་སུ་བསྟོད། ཁོང་ཚང་བོད་ལྗོངས་མི་རིགས་ཀྱི་འཛུགས་སྐྲུན་ལས་དོན་ལ་ཡིད་ཆེས་ཀྱིས་ཁེངས་ཤིང་། བོད་ལྗོངས་དང་བོད་ཁུལ་ཚང་མ་མེས་རྒྱལ་ལ་ཁ་འབྲལ་ཐབས་མེད་ལ། གལ་ཏེ་སོ་སོར་གྱེས་ན་མདུན་ལམ་མེད། ང་ཚོས་ངེས་པར་དུ་མེས་རྒྱལ་གོང་བུ་གཅིག་ཏུ་གྱུར་པར་སྲུང་སྐྱོང་དང་། མི་རིགས་སོ་སོའི་མཐུན་སྒྲིལ་ལ་ཤུགས་བསྣན་ནས། ང་ཚོས་མེས་རྒྱལ་འཛུགས་སྐྲུན་དགོས་པ་ཡང་ཡང་ནན་གྱིས་གསུངས། ཧ་ལམ་ལོ་ངོ་10འི་རིང་ཁོང་ཚང་ཐེངས་གང་མང་ཞིག་ལ་རྒྱལ་ཡོངས་ཀྱི་ས་གནས་སོ་སོ་དང་བོད་རིགས་ས་ཁུལ་དུ་གཟིགས་ཞིབ་ལ་ཕེབས། ཁོང་གི་ཞབས་པད་བོད་ལྗོངས་དང་སི་ཁྲོན། མཚོ་སྔོན། ཀན་སུའུ། ཡུན་ནན་སོགས་བོད་རིགས་ས་ཁུལ་ཡོངས་སུ་བསྐོར་ཡོད། པཎ་ཆེན་རིན་པོ་ཆེ་མཆོག་གིས་གྲོང་གསེབ་དང་ཞིང་སྡེ། ཡང་ན་དགོན་པ་དང་ཕྱུགས་ལས་ས་ཁུལ་སོགས་གནས་ཡུལ་གང་ཞིག་ནས་ཀྱང་སྤྲོ་སེམས་འཁོལ་བའི་ངང་ཏང་གི་མི་རིགས་ཆོས་ལུགས་སྲིད་ཇུས་དང་མེས་རྒྱལ་གྱི་གཅིག་གྱུར། མི་རིགས་མཐུན་སྒྲིལ་བཅས་དྲིལ་སྒྲོག་མཛད་པ་དང་། ཡང་སྐོར་བསྐྱར་སྐོར་གྱིས་བོད་རིགས་སྤུན་ཟླ་རྣམས་ལ་ཡིད་ཆེས་ཆེར་བསྐྱེད་པར་མཉམ་འཇོག་དགོས། དེ་ནི་གུང་ཁྲན་ཏང་ལ་དགའ་ཞེན་དང་མེས་རྒྱལ་ལ་དགའ་ཞེན། རང་གི་མི་རིགས་དང་ཆོས་ལུགས་ལ་དགའ་ཞེན་བྱེད་པ་དངོས་རེད་ཅེས་སློབ་སྟོན་གནང་། པཎ་ཆེན་རིན་པོ་ཆེ་མཆོག་ནི་རང་རྒྱལ་གྱི་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཁྱད་དུ་འཕགས་པའི་སློབ་དཔོན་རེད། ཁོང་གིས་རྒྱ་ཆེའི་སེར་སྐྱ་མང་ཚོགས་ལ་རྒྱལ་གཅེས་ཆོས་གཅེས་དང་ཆོས་གཞུང་ལ་ཞིབ་འཇུག་མཐིལ་ཕྱིན་པ་བྱས་ནས། སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་དགོས་པའི་སློབ་གསོ་གནང་བས། རྒྱ་ཆེའི་དད་ལྡན་མང་ཚོགས་ཀྱི་གུས་འདུད་ཚད་མེད་ཐོབ། དེ་རིང་འདིར་རྒྱལ་བ་ཀུན་གྱི་དབང་དུ་བཏང་སྟེ། སྐྱབས་མགོན་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པར་ཆོས་གཞུང་གི་ཡོན་ཏན་དུ་མས་ཕྱུག་ཅིང་། ཆོས་ཕྱོགས་ནས་གསུང་རྩོམ་རིན་ཐང་གཞལ་དུ་མེད་པ་མཛད་ཡོད། ཁོང་གིས་རྒྱལ་ས་པེ་ཅིན་ནས་ཀྲུང་གོའི་ནང་བསྟན་སློབ་གླིང་ཞེས་པའི་བོད་ཀྱི་མཐོ་རིམ་ནང་བསྟན་སློབ་གྲྭ་བཙུགས། ཉེ་ལམ་ལོ་འགའི་ནང་ཁོང་གིས་སྤྱི་ཚོགས་རིང་ལུགས་ཀྱི་ཆ་རྐྱེན་འོག་ཇི་ལྟར་དགོན་པ་བདག་སྐྱོང་དང་དགེ་འདུན་པ་གསོ་སྐྱོང་དགོས་པ་སོགས་ཀྱི་གནད་དོན་གལ་ཆེན་ལ་ཞིབ་འཇུག་མཛད་པར་མ་ཟད། སྐུ་དངོས་སུ་བཀྲ་ཤིས་ལྷུན་དགོན་དུ་ཚོད་ལྟ་གནང་སྟེ། རིན་ཐང་ཅན་གྱི་ཉམས་མྱོང་ཆ་ཚང་སྤྱི་བསྡོམས་མཛད་ཡོད། སྐུ་བྲེལ་ཆེ་བའི་རྒྱལ་སྲིད་གནང་སྒོའི་ཁྲོད་ཁོང་གིས། སྒྲོ་སྐུད་ཉག་ཙམ་ཡང་མེད་པའི་སྒོས་ ཕྱི་རྒྱལ་མགྲོན་པོར་རང་རྒྱལ་གྱི་སྲིད་ཇུས་སྣ་ཚོགས་དང་ཕྱོགས་སོ་སོའི་བྱ་བ་མཚམས་སྦྱོར་གནང་། ཁོང་གིས་རྒྱལ་ཁབ་ཀྱི་རླབས་ཆེན་གྲུབ་འབྲས་བརྗོད་ལ། དཀའ་ཁག་དང་ཞན་ཆ་ཡང་བརྗོད་པས། མཛའ་བརྩེ་དང་མཉམ་འབྲེལ་གོང་དུ་སྤེལ་ཏེ། ཕྱི་རྒྱལ་གྱི་མཛའ་མཐུན་གྲོགས་པོས་བསྟོད་དབྱངས་གྱེར་ཞིང་ཡིད་ཆེས་ཚད་མེད་ཐོབ། པཎ་ཆེན་རིན་པོ་ཆེ་མཆོག་གིས་སྔ་གཞུག་ཏུ་འཐུས་ཚབ་ཚོགས་པ་ཁྲིད་དེ་ནེ་པ་ལ་དང་ཨོ་ཏ་ལི་ཡ། པོ་ལི་ཝི་ཡ། ཝི་ལ་ཀུའེ། པ་ཞི་སོགས་རྒྱལ་ཁབ་ཏུ་འཚམས་འདྲི་མཛད། བོད་ལྗོངས་ཀྱི་གནད་དོན་སྐོར་ཁོང་གིས་རྒྱལ་ཁབ་ཕྱི་ནང་གི་གསར་འགྱུར་འགོད་མཁན་སྣེ་ལེན་ཚོགས་འདུའི་སྟེང་གསུངས་དོན། བོད་ཀྱི་གནས་ཚུལ་ག་འདྲ་སེ་ཐག་གཅོད་དགོས་ཀྱི་རེད་ཟེར་ན། འདི་ཟིང་སློང་པ་ཉུང་ཤས་ཅིག་གིས་བོད་ལ་ཟིང་ཆ་དེ་འདྲ་སློང་ཐུབ་པ་དེ་ལ། ཕྱི་རྐྱེན་དང་ནང་རྐྱེན་ཡོད་པ་དེ་འདྲ་རེད། ཕྱི་རྐྱེན་ག་རེ་རེད་ཟེར་ན། རྒྱལ་ཁབ་ཕྱི་ནང་གི་ཁ་བྲལ་རིང་ལུགས་པའི། བོད་ཀྱི་གནས་ཚུལ་གང་འདྲ་ཞིག་ཐག་གཅོད་དགོས་ཀྱི་རེད་ཟེར་ན། ཕྱི་རབས་པ་ཉུང་ཤས་ཤིག་གིས་བོད་ལ་ཟིང་ཆ་སློང་བར་ཕྱི་རྒྱུ་དང་ནང་རྐྱེན་གཉིས་ཡོད། ཕྱི་རྒྱུ་ནི་རྒྱལ་ཁབ་ཕྱི་གི་ཁ་བྲལ་རིང་ལུགས་པས་སློང་བའི་རྒྱུ་རྐྱེན་རེད། ནང་རྐྱེན་ག་འདྲ་ཅིག་རེད་ཅེ་ན། དེ་ནི་ལོ་མང་བོའི་རིང་ལ་གཡོ་སློང་སྲིད་ཇུས་ཀྱིས་བོད་ལས་དོན་ཐོག་ནོར་འཁྲུལ་མི་ཉུང་བ་བཟོས་པར་བརྟེན། བོད་ཀྱི་ལས་དོན་ལ་དེ་འདྲའི་གནད་དོན་ཚབས་ཆེན་བྱུང་བ་རེད། ཕྱོགས་གཉིས་ཀྱི་ཐོག་ནས་གནད་དོན་འདི་ཐག་གཅོད་བྱེད་དགོས། ཕྱོགས་གཅིག་ནས་ཁ་བྲལ་རིང་ལུགས་པ་ལ་ཤུགས་ཆེན་པོས་ངོ་རྒོལ་དང་། ཁོ་ཚོའི་ལྐོག་གཡོ་ངན་ཇུས་དང་ཁོ་ཚོའི་ཟིང་ཆ་སློང་བར་ནན་ཏན་དང་ཐད་ཀར་གྱི་འཐབ་རྩོད་བྱས་ཏེ། མི་དམངས་ཀྱི་གོ་རྟོགས་མཐོ་རུ་འགྲོ་བར་རྩ་བ་ནས་འགྱུར་ལྡོག་ཡོང་དགོས། ཕྱོགས་གཞན་ཞིག་ནས་ང་ཚོས་བྱ་བའི་ཁྲོད་ཀྱི་ཞན་ཆ་དང་ནོར་འཁྲུལ་ནན་གྱིས་བཅོས་བསྒྱུར་བྱས་ཏེ། མི་དམངས་ཀྱི་འདོད་པ་ཚིམ་པ་ཞིག་བྱེད་དགོས། ང་རང་ད་ལོ་བོད་ལ་ཆས་ནས་ནང་དོན་གསུམ་བསྟན། དེའི་དོན་ཚན་དང་པོ་ནི་བོད་རང་སྐྱོང་གི་མིང་དང་དོན་མཚུངས་པར་ཡག་པོ་ཞིག་ཡོང་དགོས། དོན་ཚན་གཉིས་པ་ནི་རྒྱལ་ཁབ་ཀྱི་སྲིད་ཇུས་སྣ་ཚོགས་དངོས་འབེབས་གང་ལེགས་བྱས་ཏེ། མང་ཚོགས་ཀྱི་བསམ་པའི་གཏིང་བཟོས་པའི་རྨ་ཁ་གསོ་དགོས། ཕྱོགས་གསུམ་ནས་བོད་ཀྱི་དཔལ་འབྱོར་དང་རིག་གནས། བོད་མི་དམངས་ཀྱི་འཚོ་བ་ལེགས་པོར་ཡོང་བ་དང་། རྗེས་ལུས་ཀྱི་རྣམ་པ་སེལ་ཏེ། སྔོན་ཐོན་གྱི་རྗེས་སུ་ཆོད་དགོས། དེ་གསུམ་པོ་ལག་ལེན་ཡག་པོ་བྱུང་ན། བོད་ཀྱི་གནད་དོན་རྩ་བ་ནས་ཐག་གཅོད་ཐུབ་རྒྱུ་རེད། ཧ་ལམ་ལས་འགུལ་སྣ་ཚོགས་ཀྱི་ངང་དུ་མི་མང་པོ་ཞིག་གི་སེམས་ལ་གི་མ་རངས་པ་སྐྱེས་པ་དང་། སེམས་ལ་ན་ཚ་བསགས་པ་ལ་སོགས་པ་སེལ་ཆེད་དུ་ཏང་གི་སྲིད་ཇུས་དོན་འཁྱོལ་ལས་དོན་འདི་འཐུས་ཚང་ཡག་པོ་ཞིག་བྱེད་དང་། གསུམ་དུ་བོད་ཀྱི་དཔལ་འབྱོར་དང་རིག་གནས་གོང་འཕེལ་དུ་བཏང་ནས། བོད་ཀྱི་མི་དམངས་ཀྱི་འཚོ་བ་ལེགས་བཅོས་ཡོང་བ་དང་། བོད་ཀྱི་རྗེས་ལུས་ཀྱི་རྣམ་པ་དེ་བསལ་ནས་སྔོན་ཐོན་གྱི་རྗེས་ཟིན་པ་བྱེད་རྒྱུ། དེ་ཚོ་གསུམ་ཡིན། དེ་ཚོ་གསུམ་དེ་ལག་ལེན་ཡག་པོ་བྱུང་ན་བོད་ཀྱི་གནད་དོན་གཙོ་བོ་དེ་ཐག་གཅོད་ཐུབ་ཀྱི་རེད། ད་ལོའི་ཟླ་དང་པོའི་ཚེས་9ཉིན། པཎ་ཆེན་རིན་པོ་ཆེ་མཆོག་ཆེད་བཏང་གནམ་གྲུར་བཞུགས་ཏེ། བོད་ལྗོངས་གཞིས་ཀ་རྩེ་གྲོང་ཁྱེར་གྱི་བཀྲ་ཤིས་ལྷུན་དགོན་དུ་ཕེབས་ནས། པཎ་ཆེན་སྐུ་ཕྲེང་ལྔ་པ་ནས་དགུ་པའི་སྐུ་གདུང་ལྷན་བཞུགས་མཆོད་ཁང་ཤར་བཀྲ་ཤིས་རྣམ་རྒྱལ་གྱི་རབ་གནས་མཛད་སྒོར་དབུ་འདྲེན་མཛད། ཁོང་སྐུ་དངོས་ཀྱིས་དབུ་འདྲེན་མཛད་འོག་མཛད་སྒོ་འདི་གཟབ་རྒྱས་ཆེ་ཞིང་ལེགས་འགྲུབ་ཕུན་སུམ་ཚོགས་པ་ཞིག་བྱུང་། སྐུ་གདུང་མཆོད་ཁང་གི་རབ་གནས་མཛད་སྒོའི་རྟེན་འབྲེལ་ཚོགས་ཆེན་སྟེང་། ཁོང་གིས་གསུང་འབུར་གལ་ཆེན་གནང་སྟེ་བསྟན་དོན། བརྗིད་ཆགས་ཤིང་གཟབ་རྒྱས་ཆེ་བའི་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་སྐུ་གདུང་མཆོད་ཁང་འདིས། ཀྲུང་གོ་གུང་ཁྲན་ཏང་གི་མི་རིགས་ཆོས་ལུགས་སྲིད་ཇུས་ཡང་དག་པ་དང་དོན་ལྡན་ཡིན་པ་མཚོན་ཡོད་ལ། རྒྱ་བོད་མི་རིགས་ཆེན་མོ་གཉིས་མཐུན་སྒྲིལ་དང་། བོད་ལྗོངས་ཆོས་ལུགས་ལས་རིགས་ཁག་དང་རྒྱ་ཆེའི་སེར་སྐྱ་མང་ཚོགས་རྒྱལ་གཅེས་རིང་ལུགས་པ་ཡིན་པ་ཡང་མཚོན་ཡོད། པཎ་ཆེན་སྐུ་གདུང་མཆོད་ཁང་གི་རབ་གནས་མཛད་སྒོ་མཇུག་རྫོགས་རྗེས། ཁོང་གིས་སྐུ་ངལ་ལ་མ་འཛེམས་པར། བསྟུད་མར་བཞུགས་མོལ་ཚོགས་འདུར་དབུ་འདྲེན་དང་ཆོས་ཀྱི་ཕྱག་ལས་མཛད། སྟབས་མ་ལེགས་པ་ཞིག་ནི། པཎ་ཆེན་རིན་པོ་ཆེ་མཆོག་ཁོང་ཚང་སྐུ་ངལ་ཆེ་དྲགས་ཏེ། སྐུ་གཞོན་ལ་གློ་བུར་དུ་སྙུང་གཞི་ཕོག་ཞིང་། ཕྱོགས་གང་མང་ཐད་ནས་མྱུར་སྐྱོབ་བྱས་ཀྱང་ཕན་མ་ཐོགས་པར། 1989ལོའི་ཟླ་དང་པོའི་ཚེས་27ཉིན་གྱི་ཕྱི་དྲོའི་དུས་ཚོད་8དང་སྐར་མ་16སྟེང་། རེ་ཞིག་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན། པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཚེ་གང་བོ་ནི། མེས་རྒྱལ་གྱི་གཅིག་གྱུར་སྲུང་སྐྱོང་དང་འབད་འབུངས་ལྷོད་མེད་མཛད་པའི་སྐུ་ཚེ་ཞིག་དང་། རྒྱལ་ཁབ་ཀྱི་སྟོབས་འབྱོར་དང་མི་རིགས་ཀྱི་དར་རྒྱས་ཆེད། སྐུ་ཚེགས་མྱོང་བའི་སྐུ་ཚེ། རྒྱལ་ཁྲིམས་འཛིན་སྐྱོང་སྤེལ་གསུམ་ཆེད། ཐུགས་ཤུགས་ཡོད་རྒུ་གནང་བའི་སྐུ་ཚེ་བཅས་རེད། ཁོང་ཚང་རླབས་ཆེ་བའི་རྒྱལ་གཅེས་རིང་ལུགས་པ་དང་། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་སློབ་དཔོན་ཆེན་མོ་ཡིན་པར་ངོ་གནོང་མི་དགོས། ང་ཚོས་སྐྱོ་གདུང་སྟོབས་ཤུགས་སུ་བསྒྱུར་ཏེ། ལག་ལེན་དངོས་སུ་མཐུན་སྒྲིལ་དང་སྟོབས་འབྱོར། ཤེས་རིག་བཅས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་བོད་ལྗོངས་གསར་བ་འཛུགས་སྐྲུན་བྱེད་རྒྱུ་ཡིན། པཎ་ཆེན་རིན་པོ་ཆེ་མཆོག་དུས་དང་རྣམ་པ་ཀུན་ཏུ། རང་རྒྱལ་རིགས་སོ་སོའི་མི་དམངས་ཀྱི་སེམས་ཁོངས་སུ།